བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་ཁ་སང་ང་ཚོའི་སློབ་ཚན་དེ་རྗེས་འཇུག་མ་ག་འདྲ་ཞིག་ངོས་འཛིན་བྱེད་སྟངས་གཅིག་བྱས། ཨ་ནི་སྔོན་འཇུག་རེད་བ། ད་སྔོན་འཇུག་ག་འདྲ་ཞིག་ལ་སྔོན་འཇུག་ལབ་དགོས་རེད། ག་འདྲ་ཞིག་ལ་རྗེས་འཇུག་ལབ་དགོས་རེད། འདི་ག་ན་ང་ཚོ་གི་ཁ་སང་སློབ་ཚན་འགྲོ་ཚར་བ་རེད་བ། ཕྱིན་ཚར་བ་རེད། ད་དེ་རིང་ང་ཚོ་ག་རེ་འདི་དང་ཨ་ནི་འབྲེལ་བ་ཡོད་རྒྱུ་གི་ཨ་ནི་ཚིག་འགྲོས། སྤྱིར་བཏང་གི་ཚིག་འགྲོས་ལས་དེ་ཨ་ནི་ང་སྔོན་མའི་ད་ཟླ་བ་ཁ་ཤས་སྔོན་ནས་དེ་ངོ་སྤྲོད་བྱས་ཟིན་པ་ཞིག་རེད། རེད་བ། ཡིན་ནའི་ཨ་ནི་ད་རིང་ང་ཚོ་ཡང་བསྐྱར་བསྐྱར་སྦྱོང་ཞུ་བས་ན། ཚིག་འགྲོས་ལབ་དེ་རེད་བ། ཚིག་འགྲོས་ལབ་དེ་ཚིག་དེ། ཚིག་འགྲོས་ལབ་ན་ག་འདྲ་ཞིག་ཚིག་འགྲོས་ལབ་དགོས་རེད། ཚིག་གི་འགྲོས་ལབ་ཟེར་བ། དེ་ན་ཚིག་འགྲོས་ཀྱི་གོ་དོན་མར་འགྲེལ་བཤད་ག་རེ་རྒྱག་ཡ་ལབ་ན། ད་དེ་མར་ཀློག་ཡ་རེད་ད། ཚིག་གི་འགྲོས་ཙམ་ཞིག་ལས་རང་ངོས་ནས་དོན་ཆ་ཚང་སྟོན་མི་ནུས། དོན་གཞན་གྱི་གོ་བ་ལེན་པར་རེད་བ། གྲོགས་བྱེད་པའི་ཚིག་གི་འགྲོས་ཙམ་ཞིག་ལ་ཚིག་འགྲོས་ཟེར་རེད་བ། ད་ཚིག་འགྲོས་ལབ་ན་ག་འདྲ་ཞིག་ལབ་དགོས་ལབ་པས་ན། ཚིག་གི་འགྲོས་ཙམ་ཞིག་ལས། རེད་བ། འགྲོས་ཙམ་ཞིག་ལས་སོ་སོ་གི་དོན་དག་སྟོན་ཐུབ་དགོས་མ་རེད། ཚིག་འགྲོས་ལབ་དེ་རེད་བ། ད་ཚིག་འགྲོས་དེ་གོ་བ་ལེན་གྱི་ཆེད་དུ་ལ་ག་རེ་བྱེད་དགོས་རེད་ལབ་ན། ཨ་ནི་དོན་གཞན་གྱི་གོ་བ་ལེན་པར་བྱེད་པའི་ཨ་ནི་ཁྱོད་ཀྱི་རོགས་པ་བྱེད་དགོས་རེད། ཚིག་གི་རེད་བ། འགྲོས་ཙམ་ཞིག་ལ་ཚིག་འགྲོས་ལབ་དགོས་རེད། དོན་དག་གཞན་པ་ཅིག་གོ་བ་ལེན་ཡག་གི་ཆེད་དུ་རོགས་པ་བྱེད་མཁན་དེ་ལ་ཡང་ཚིག་འགྲོས་ལབ་དགོས་རེད། རེད་བ། དེ་ནི་ད་དེ་ཟེར་བ་དཔེ་མཚོན་རེད། དཔེར་ན། ད་དེ་ནང་ལོགས་ནས་དེ་ཚང་མ་ཚིག་འགྲོས་རེད་བ། ད་ཤོག་བུ་ཟེར་བ། ཤོག་བུ། ཟླ་བ། ད་ཚིག་འགྲོས་ལབ་དུས་ཙམ་པ་ལ་ཚིག་གི་འགྲོས་ཙམ་ཞིག་ད་ཁོས་རོགས་པ་བྱེད་དགོས། དཀར་འཇམ་གྱིས་ལབ་དེ་གིས་རོགས་པ་བྱེད་ཀྱི་ཡོད་ཙང་དེ་ལ་ཡ་ཚིག་འགྲོས་ལབ་རེད་བ། དཀར་འཇམ་གྱིས་ཤོག་བུ་རེད་བ། ད་ག་ནང་བཞིན་གྱི་དཀར་གསལ་གྱི་ཟླ་བ། སྤྱིར་བཏང་ཟླ་བ་ལབ་ན་དོན་དག་ཚང་མ་མགོ་ཚོས་རེད་བ། ཟླ་བ་ལབ་ན་ནམ་མཁའི་ཟླ་བ་ལབ་རེད། ཡིན་ནའི་དཀར་གསལ་གྱི་ཟླ་བ་ལབ་དུས་ཙམ་པ་ལ་དཀར་གསལ་གྱི་ལབ་དེ་གིས་ཨ་ནི་འགྲོས་ཙམ་ཞིག་ལ་མ་གཏོགས་ཨ་ནི་གཞན་པ་ཁོ་རང་གཅིག་པུ་དོན་སྟོན་ཐུབ་ཀྱི་མི་འདུག་བ། བྱས་ཙང་ཁོ་ག་རེ། གཞན་པ་དེ་གི་དོན་དག་གཞན་པ་དེ་གོ་བ་ལེན་གྱི་ཆེད་དེ་ལ་ཁོས་རོགས་པ་བྱེད་དགོས་རེད། དཀར་གསལ་གྱི་ལབ་དེ་རེད་བ། དཀར་གསལ་གྱི་ཟླ་བ། དཀར་ནག་གི་དགེ་སྡིག་དཀར་པོ་དང་ནག་པོ་དགེ་སྡིག་དཀར་པོ་དེ་དགེ་བའི་ལས་རེད། ནག་པོ་དེ་སྡིག་པའི་ལས་རེད་བ། དཀར་ནག་གི་དགེ་སྡིག་ད་ག་ནང་བཞིན་གྱི་དཀར་གཙང་གི་ཞལ་རས། གདོང་པ་ལ་རེད་བ། གདོང་པའི་གི་ཞེ་ས་ལ་ཞལ་རས་རེད་བ། དེ་ན་ཞལ་རས། ཞལ་རས་ཟེར་བ། ཞལ་རས། དེ་ནས་དཀར་གཙང་གི་ལབ་དེ་ག་རེ། ཁོ་ཚིག་གི་འགྲོས་ཙམ་གྱི་རེད། ཚིག་འགྲོས་ལབ་རེད་བ། དཀར་གཙང་གི་ཞལ་རས། རྒྱང་རིང་གི་སྤུན་མཆེད། རྒྱང་རིང་གི་སྤུན་མཆེད་རེད་བ། སྤུན་མཆེད་ལབ་དེ་ཚང་མ་མགོ་ཚོས་ལ་སྤུན་ཀྱག་ལབ་དེ་རེད་བ། དོན་དག་དེ་ལ། ཡིན་ནའི་རྒྱང་རིང་གི་སྤུན་མཆེད་ལབ་དུས་ཙམ་པ་ལ་ས་ཆ་དེ་ལས་མེད་པ་བྱས་རེད་བ། ཐག་རིང་པོ་ཞིག་ཡོད་པ་ལ་གོ་འདུག་བ། རྒྱང་རིང་གི་སྤུན་མཆེད། གྲང་བའི་ཆུ། སྤྱིར་བཏང་ཆུ་ལབ་ན་ཚང་མས་ཀྱི་ཨ་ནི་ཆུ་ཚ་བོ་དང་གྲང་མོ་དང་ཚང་མ་ལ་ཡང་གོ་དགོས་ཡ་ཞིག་རེད་བ། ཆུ་ལབ་ན། ཡིན་ནའི་འདི་ནང་ལོགས་ལ་གྲང་བའི་ཆུ་ལབ་འདུག་བ། གྲང་བའི་ཆུ་ལ་ཆུ་གྲང་མོ་དེ་མ་གཞི་ཆུ་ཚ་བོ་དེ་ལ་གོ་གི་མི་འདུག་གྲང་བའི་ཆུ། བཅུད་ལྡན་གྱི་ཟས། སྤྱིར་བཏང་འདི་ནང་ལོགས་ལ་ཟ་ཟ་ཟས་ལབ་དེ་ཟས་མང་པོ་ཡོད་རེད། ཟས་སྣ་ཚོགས་མང་པོ་འདུག་སྣ་མིན་སྣ་ཚོགས་ཡོད་རེད། ཡིན་ནའང་འདི་ནང་ལོགས་ག་རེ་བཅུད་ལྡན་གྱི་ཟས། ཟས་ནང་ལོགས་ནས་བཅུད་དང་ལྡན་པའི་ཟས་དེ་ལ། བཅུད་ལྡན་ལ་གྱི་ལབ་དེ་བཅུད་ལྡན་འདི་ག་ཆགས་རེད། ཚིག་འགྲོས་ཆགས་རེད་བ། ད་ཚིག་འགྲོས་དེ་ང་ཚོ་ག་འདྲས་ཕྱིན་པ་འདི་བྱས། ད་འདི་ག་རེ། དཔེར་བརྗོད་འདི་ད་རིང་པོ་ཡོད་རེད། དེ་ཚིག་གྲུབ་ལབ་རེད་བ། ངས་དཀར་འཇམ་གྱི་ཤོག་བུའི་སྟེང་ཡི་གེ་བྲིས་པ་ཡིན་ཟེར། ངས་ཀྱིས་ཨ་ནི་ཤོག་བུའི་སྟེང་དུ་ཡི་གེ་བྲིས་པ་ཡིན་ན་བྲིས་ན་འགྲིག་གོ་རེད་བ། ཡིན་ནའི་འདི་ནང་ལོགས་ལ་ཚིག་འགྲོས་ཤིག་བླུགས་བྱས་ནས་དཀར་འཇམ་གྱི་ཤོག་བུའི་སྟེང་དུ་ཡི་གེ་བྲིས་པ་ཡིན། ཤོག་བུ་ཡིན་པ་མ་ཚད་དཀར་པོ་དང་འཇམ་པོ་ཡོད་དོ། དེ་འདྲའི་ཤོག་བུ་ཅིག་སྒང་ལ་ཡི་གེ་བྲིས་པ་ཡིན་ཟེར་རེད་བ། ད་འདི་དཔེར་བརྗོད་རྒྱག་སྟངས་འདྲ་བོ་ཅིག་རེད་བ། བོད་ཚེས་15ལ་དཀར་གསལ་གྱི་ཟླ་བ་ཆ་ཚང་ཤར། རེད་བ། ད་ན་བཅུད་ལྡན་གྱི་ཟས་ཟ་ན་ལུས་སྟོབས་རྒྱས། བཅུད་དང་ལྡན་པའི་ཁ་ལག་ཟ་བས་ན་ཨ་ནི་ལུས་སྟོབས་རྒྱས་ཀྱི་རེད། འདི་བྱས། ད་དེ་རྗེས་ལ་ཡང་ལྡོག་ཕྱོགས་རེད་བ། ལྡོག་ཕྱོགས་ལབ་ན་ཨ་ནི་དཀར་པོའི་གི་ལྡོག་ཕྱོགས་ག་རེ། ནག་པོ། དཀར་པོ་ནག་པོ། མི་གི་ལྡོག་ཕྱོགས་དུད་འགྲོ། བཟང་པོ་གི་ལྡོག་ཕྱོགས་ངན་པ། མི་བཟང་པོ་དང་མི་ངན་པ་རེད་བ། ཨ་ནི་ངན་པ་གི་ལྡོག་ཕྱོགས་བཟང་པོ་བྱས་ན་འགྲིག་གི་རེད་བ། བཟང་པོའི་ལྡོག་ཕྱོགས་ངན་པ། ད་ཁོ་རང་གཉིས་མགོ་གཞུག་ལོག་ཤེས་འགྲིག་འདུག་བ། གནམ་གི་ལྡོག་ཕྱོགས། ག་བ་ན་མ་གནམ། གནམ་གི་ལྡོག་ཕྱོགས་ས། ས་གི་ལྡོག་ཕྱོགས་གནམ་རེད་བ། ད་ནང་བཞིན་གྱི་ནང་གི་ལྡོག་ཕྱོགས་ཕྱི། ཕྱི་གི་ལྡོག་ཕྱོགས་ནང་རེད་བ། པཱ་ལགས། པཱ་ལགས་ལྡོག་ཕྱོགས་ཨ་མ་ལགས་རེད། ཨ་མ་ལགས་ལྡོག་ཕྱོགས་པཱ་ལགས་རེད། རེད་བ། སྐམ་པོ་གི་ལྡོག་ཕྱོགས་རྒྱགས་པ། ཨ་ནི་དཀའ་བ་ལ་ནི་དཀའ་ལས་ཁག་པོ། ད་འོ་དཀའ་དཀའ་ལ་ནི་དཀའ་ལས་ཁག་པོ་རེད་བ། དཀའ་ལས་ཁག་པོ་ལྡོག་ཕྱོགས་དེ་ནི་ལས་སླ་པོ། སླ་ས་ལ་ད་སླ། སྐམ་པོ་རེད་བ། ད་དེ་སྐམ་པོ་ལ་མ་འདྲ་མ་འདྲ་གཉིས་འདུག་བ། ཤིང་སྐམ་པོ་ལབ་ཡ་དེ་དང་མི་སྐམ་པོ་ལབ་ཡ་དེ་རེད་བ། འོ་དེ་ལ་རེད་བ། ཨ་ནི་ཡང་འདི་སྐམ་པོ་དེ་བེད་སྤྱོད་བཏང་སྟངས་དེ་ནོར་ན་ཡང་ཡག་པོ་ཡོད་མ་རེད་ད། དཔེར་ན་མི་སྐམ་པོ་རེད་བ། ཨ་ནི་ཤིང་སྡོང་སྐམ་པོ་ལབ་ན་འགྲིག་གི་རེད། ཡིན་ནའི་ཡི་གེ་སྐམ་པོ་ལབ་ཡ་དེ་འདྲ་ཡོད་མ་རེད་ད། ཨ་ནི་མང་ཆེ་དེང་སང་ང་ཚོ་ཡང་ཡི་གེ་དེ་དཔེ་རྒྱགས་པ་བྲིས་ཤག་ཡི་གེ་དེ་དཔེ་སྐམ་པོ་བྲིས་ཤག་ལབ་ཅིག་ལབ་ཀྱི་འདུག་བ། སྤྱིར་བཏང་གི་ཡོངས་གྲགས་སྐད་ཆ་ནང་ལོགས་ལ། འདི་ལབ་དུས་ཙམ་པ་ང་ཚོ་ནོར་གྱི་རེད། ཡི་གེ་ཕྲ་སྦོམ་ཡོད་ཀྱི་རེད། ཡི་གེ་ཕྲ་བ་སྦོམ་པ་ལབ་ཀྱི་རེད། ཡི་གེ་འདི་དཔེ་ཕྲ་བོ་བྲིས་ཤག་འདི་ཡི་གེ་འདི་དཔེ་སྦོམ་པོ་བྲིས་ཤག་ལབ་མ་ཤེས། ཡི་གེ་འདི་དཔེ་སྐམ་པོ་འདུག་ཡི་གེ་འདི་དཔེ་རྒྱགས་པོ་འདུག་ལབ་ཡ་དེ་འདྲ་ཡོད་མ་རེད་ཚིག་ནང་རེད་བ། ད་ཡིན་ནའི་ང་ཚོ་འདི་ཡོངས་གྲགས་ལ་འདི་འདྲ་ཡོང་བསྡད་ཀྱི་འདུག་བ། བྱས་ཙང་བེད་སྤྱོད་བཏང་དུས་ཙམ་པ་ལ་མི་ལ་སྐམ་པོ། ཤིང་སྡོང་དེ་འདྲ་ན་ཤིང་སྡོང་སྐམ་པོ། ཤིང་སྡོང་རློན་པ། ཡང་ཤིང་སྡོང་རྒྱགས་པ་ལབ་ཡ་དེ་འདྲ་ཡོད་མ་རེད་ད། ཤིང་སྡོང་སྦོམ་པོ་ལབ་ཡ་འདུག་བ། དཀའ་བ་སླ་བ། སྐྱེ་མཆེད་སྐྱེས་མ། སྐྱེ་མཆེད་ལབ་ན་བུ། སྐྱེ་མེད། སྐྱེས་མ་ལབ་ན་བུ་མོ། ད་བསྡུས་པ་ཡིན་ན། ལྡོག་ཕྱོགས་དེ་མ་ཚིག་བསྡུས་བཞག་ན། ཨ་ནི་དཀར་པོ་དང་ནག་པོ་གཉིས་ཀྱི་བསྡུས་ཚིག་དེ་ལ་དཀར་ནག་དཀའ་བ་དང་སླ་བ་གཉིས་ལྡོག་ཕྱོགས་བསྡུས་ན་དཀའ་སླ། བཀག་པ་དང་སྟོང་པ། བཀག་པ་སྟོང་པ་གཉིས་ལྡོག་ཕྱོགས་རེད་བ། དེ་གཉིས་མ་བསྡུས་བཞག་པ་ཡིན་ན་བཀག་སྟོང་། ད་ག་ནང་བཞིན་གྱི་སྐམ་པོ་དང་རྒྱགས་པ་གཉིས་ཆ་གི་མིང་བསྡུས་པ་ཡིན་ན་སྐམ་རྒྱགས། རེད་བ། ཨ་ནི་སྐམ་པོ་དང་རློན་པ་གཉིས་ཀྱི་མིང་བསྡུས་ན་སྐམ་རློན། ཀླད་པ་དང་མགོ་གཉིས་ཀྱི་མིང་བསྡུས་ན་ཀླད་མགོ། སྐྱེ་བ་དང་འཆི་བ་རྣམས་བསྡུས་ན་སྐྱེ་འཆི། སྐྱ་བོ་དང་སེར་མོ་བ་གི་ཨ་ནི་མིང་ཡར་བསྡུས་བཞག་ན་སྐྱ་སེར། ད་སྐྱེ་མཆེད་དང་སྐྱེས་མ་རེད་འདུག་བ། དེ་ཡང་མིང་བསྡུས་མི་འདུག་སྐྱེ་མཆེད་སྐྱེས་མ་ཟེར་བཞག་ད་དེ་རྣམ་པ་ཚོ་ག་རེ་བྱས་འདི་ནང་ལོགས་ལ་ནང་སྦྱོང་བྱོས་རོགས། ད་ཁ་སང་སྔས་མ་ངས་ནང་སྦྱོང་ཅིག་བསྐུར་ད་བསྐུར་ཡོད། ཡིན་ནའི་ད་དུང་གལ་སྲིད་བྲིས་མེད་པ་དང་དེ་འདྲས་ཡོད་ན་བསྐྱར་དུ་ཞུ་གི་ཡོད་རེད་བ། དེ་མ་བྲིས་རོགས་གནང་ཞུ་ཡ་ཡིན། ནང་སྦྱོང་འདི་ནང་ལོགས་ལ་ག་རེ་ཡོད་རེད་ན། གཤམ་གསལ་ལྡོག་ཕྱོགས་བྲིས་ཟེར་རེད་བ། འདི་ནང་ལོགས་ལ་ཡ་ལྡོག་ཕྱོགས་བྲིས་ཡ་རེད། ད་ང་རང་ཚོ་བསླབ་ཚར་རྒྱུ་རེད་བ། དཀར་པོ་གི་ལྡོག་ཕྱོགས་ག་རེ། དེ་མ་བར་སྟོང་ནང་སྦྱང་ཡ་བྱེད། སླ་བོ་གི་ལྡོག་ཕྱོགས་ག་རེ། ལས་སླ་བོ་དང་ལྡོག་ཕྱོགས་ག་རེ། ས་ཀ་ཏ་ཀ་ཡ་དེ་སྐྱེས་པའི་སྐྱེས་པ་གི་ལྡོག་ཕྱོགས་ག་རེ། དེ་མ་བར་སྟོང་སྦྱང་ཡ་བྱེད། ར་ལ་ཏ་ལ་ན་རོ་ལོ་ན་རློན། རློན་པ་གི་ལྡོག་ཕྱོགས་ག་རེ། ཀླད་པ་གི་ལྡོག་ཕྱོགས་ག་རེ། སྐྱ་བོ་གི་ལྡོག་ཕྱོགས་ག་རེ། རེད་བ། སྐྱེ་མཆེད་ལྡོག་ཕྱོགས་ག་རེ། མཁས་པའི་ལྡོག་ཕྱོགས་ག་རེ། མཁས་པ་གི་ལྡོག་ཕྱོགས་ག་རེ། ཨ་ནི་དར་མ་གི་དར། དར་ལ་ནི་འཁྱག་པ་རེད་བ། འཁྱག་པའི་ཨ་ནི་ལྡོག་ཕྱོགས་ག་རེ། དར་རེད་བ། ད་དེ་ནང་ལོགས་ལ་ཡོད་རེད། ད་དེ་བླུག་ཡ་ཆ་ཚང་དེ་རེད། དར། འདི་དར་འདི་སངས་རྒྱས་ཀྱི་བསྟན་པ་དར་བ། ཡར་རྒྱས་བྱེད་པ། འོ་དེ་ལ་དར་འདུག་ད་དར་དར། སངས་རྒྱས་ཀྱི་བསྟན་པ་དར་བ། འོ་དེ་འདུག་བྱས་ཙང་ད་འདི་ནང་ལོགས་ནས་ཡོད་རེད། འདི་ཆ་ཚང་ཡོད་རེད་བ། འདི་ཆ་ཚང་འདི་ཁྱེད་རང་ཚོ་ག་ཅི་ལབ་ན་བར་སྟོང་ནང་སྦྱང་ཡ་རེད། ནག་པོ། དཀའ། འཆི། རེད་བ། འདི་ལྡོག་ཕྱོགས་རེད་བ། སྐམ། སྐྱེས་མ། སེར། ཨ་ནི་མགོ། འདི་ཚོ་ཚིག་བེད་སྤྱོད་བཏང་ནས་དབུ་ཅན་ནང་ལ་ཡོད་རེད། དབུ་མེད་ནང་ལ་ཡོད་རེད། བྱས་ཙང་རྣམ་པ་ཚོ་འདི་བྲིས་རོགས་གནང་ཞུ་ཡ། བྱས་ཙང་ཨ་ནི་འདི་ནང་སྦྱོང་འདི་བྲིས་ཚར་བའི་རྗེས་ལ་རྣམ་པ་ཚོ་བྱུང་ན་པར་རྒྱབ་བྱས་རོགས། ཝ་ཊི་སེབ་ནང་བཏང་ཐུབ་མེད་འོང་ས་རེད་ཞེས་རོགས། ཨ་ནི་ད་ག་རང་ཡིན། ཨ་ནི་ཐུགས་རྗེ་གནང་། བཀའ་དྲིན་ཆེ།